བཀྲ་ཤིས་བདེ་ལེགས། ཁོ་གཉིས་ཀས་སུས་ཨང་དང་པོ་ལེན་པ་རེད། འདི་ཏོག་ཙམ་ཐག་གཅོད་བྱེད་ཡ་ཁག་པོ་རེད་བ། གང་ཡིན་ཟེར་ན་ཁོ་གཉིས་ཀ་ཧ་ལམ་དུས་མཉམ་དུ་མཇུག་ཐིག་ལ་སླེབས་པ་རེད་བ། དེ་རིང་ངས་ཚིག་ག་རེ་སྦྱངས་ཡིན་ཟེར་ན། དུས་མཉམ་དུ། དུས་མཉམ་དུ་ཟེར་ཡ་དེ། དེ་བྱ་བ་གཉིས་ཀ་དུས་ཚོད་གཅིག་པ་བྱུང་ཡ་དེ་རེད་བ། ཨ་ནི་དེ་དྲ་ལམ་ཐོག་ནས་དྲ་ལམ་ནས་ལེན་ཡག་གི་དཔེ་བརྗོད་དེ་རེད། ཀ་ལི་ལེའུ་ཞེས་པ་འདིས་བི་སའི་སེམས་ཁམས་སྟེང་ནས་ལྕགས་རིལ་གཅིག་དང་ཤིང་རིལ་གཅིག་དུས་མཉམ་དུ་མར་གཡུགས་པ་ན། མཐར། དེ་གཉིས་དུས་མཉམ་དུ་ས་ལ་ལྷུང་སོང་། དེ་དངོས་པོ་ལྕི་ཡང་གཉིས་དུས་མཉམ་དུ་མར་ས་ལ་ལྷུང་ཡོང་ན། ས་ཐོག་ཏུའང་དུས་མཉམ་དུ་བབས་པ་རེད་ཅེས་བརྗོད་ན་འོས་པ་རེད། ཨེ་ནི་ང་རང་སོ་སོས་བཟོས་པའི་དེ་ཚིག་གྲུབ་དེ་རེད། ཁོ་གཉིས་ཀས་ཧ་ལམ་དུས་མཉམ་དུ་མཇུག་ཐིག་ལ་འབྱོར་ཙང་། སུ་ཨང་དང་པོ་ཡིན་མིན་ཐག་གཅོད་བྱེད་ཁག་པོ་རེད། ཨ་ནི་མཐའ་མ་དེ་ལ་ཁ་སྐོང་གི་ཚིག་ཁ་ཤས་ཡོད་རེད། ཡིན་ནའི་འདི་གཙོ་བོ་མུ་མཐུད་ནས་རྩད་གཅོད་བྱེད་ཡག་གི་ཆེད་དུ་ཨ་ནི་ངས་ཚིག་དེ་དག་བཀོད་པ་ཡིན། ཨ་ནི་བྱས་ཙང་ཨ་ནི་ངས་ཡང་འགྲེལ་བཤད་ཞུ་ཐུབ་མ་སོང་། ལགས་སོ། ཨ་ནི་དེ་ཙམ་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།